ཐུགས་རབ་ཏུ་འཕྲོག་བསྡད་མཁན་དེ་དཔེར་ན་ལྕགས་ཀྱུ་ལ་ཐོགས་པའི་ཉ་ནང་བཞིན། རེད་བ། ལྕགས་ཀྱུ་ལ་ཐོགས་པའི་ཉ་ནང་བཞིན་བྱས་ནས་ཨ་ནི་སྟོང་པ་རྟེན་འབྱུང་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དང་རྟེན་འབྲེལ་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དེ་གི་ཐུགས་རབ་ཏུ་འཕྲོག་ནས་དེའི་རྗེས་སུ་དབང་མེད་དུ་འགྲོ་བྱ་ཡ་མ་གཏོགས་ག་རེ་ལ་ཅིག་བློས་གཏོང་བྱེད་དགོས་བྱུང་ན་བློས་གཏོང་ནས། ད་དེ་ལ་འཇུས་བྱ་བ་མ་གཏོགས་ཅིག་ཐབས་མེད་དེ་ངེད་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཟེར་བ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ། ཅི་ན་ཉ་གཅིག་ཐུགས་འཕྲོག་ཟེར་དེ་ག་ལ། སངས་རྒྱས་ཉིད་ཀྱིས་ཀྱང་པའི་ཐུགས་དེ་ཡིས་འཕྲོག་པ་ཡིད་འཕྲོག་དེ་ངེད། ཐུགས་དེའི་རྗེས་སུ་མ་འགྲོ་བ་ཐབས་མེད་དེ་ངེད་ཀྱི་དེ་ལྟ་བུའི་བླ་ན་མེད་པའི་མཁྱེན་བརྩེ་དེ། ད་རྗེ་རིན་པོ་ཆེ་ཁོ་རང་གི་སངས་རྒྱས་ཁྱོད་རང་ལས་དངོས་སུ་ཐོས་པའི་སྐལ་བ་དེ་བྱུང་མ་སོང་། ཧ་ཅང་གི་དེ་ནི་པའི་སྐལ་བ་དམན་པ། སྐལ་བ་ཞན་པོ། པའི་དངོས་གནས་དཀའ་ངལ་རེད་ཅེས་ནས་གསུངས་པ་རེད། ད་པའི་ཐུགས་ག་རེ་ཟེར་ད། ཐུགས་སྐྱོ་བ་དང་དེ་ནི་ཐུགས་ཕོངས་པའི་ཚུལ་མཛད་པ་རེད་བ་ད། གང་གི་ཡིད་བརྟན་མཐོང་བ་ཡིས། ཨ་ནི་ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉ་གཅིག་ཐུགས་འཕྲོག་ཆེ་དེ་ན། ཁྱེད་ལས་མ་ཐོས་སྐལ་བ་གཞན། ད་དེ་འདྲའི་གི་ད་སངས་རྒྱས་ལས་དངོས་སུ་ཐོས་རྒྱུ་བྱུང་མ་སོང་སྙམ་པའི་ཐོག་ནས་སེམས་ལ་རེད་བ། པའི་བདག་སྐལ་བ་དམན་པ་ཡིན་སྙམ་པའི་གི་སེམས་ལ་པའི་གདུང་བ་དང་། སྡུག་བསྔལ་དང་པའི་འཇིགས་པ་ཅིག་ཡོད་རེད་བ། དེའི་འཇིགས་པ་དེ་དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡི་ཡིད། རྗེས་སུ་བཟུང་བ་ཅི་ཕྱིར་བདག་གིས་ནི་གཏོང་མི་བྱེད། དཔེར་ན་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན། དེ་ནི། མ་གཅིག་ལ་ཆེས་ཤིན་ཏུ་སྡུག་པའི་བུ་གཅིག་ཡོད་པ་ཡིན་ན་དེ་བུ་དེ་ཤི་སོང་ན། ཤི་སོང་ན། དེ་ནི་མ་དེ་པའི་སྒོ་གསུམ་སྤྱོད་ལམ་གང་འདྲ་ཅིག་བསྟེན་པ་ཡིན་ནའི་རེད་བ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་འདྲ་ཅིག་ཡིན་ནའི་སྡུག་བསྔལ་གྱི་མྱོང་བ་དེ་མ་གཏོགས་ཡོད་མ་རེད། སྡུག་བསྔལ་གྱི་བསམ་པ་དེ་དང་བྲལ་གི་མ་རེད་བ། རེད་བ། ག་དུས་ཡིན་ནའི་འགྲོ་བའི་གནས་སྐབས་སུ་བུ་དེ་དྲན་གི་རེད་བ། བསྡད་པའི་གནས་སྐབས་སུ་བུ་དེ་དྲན་གི་རེད་བ། ཉལ་བའི་གནས་སྐབས་སུ་བུ་དེ་དྲན་གི་རེད་བ། རེད་བ། ད་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་ལ་ཨ་ནི་བུ་དེ་གི་ཐོག་ལ་སེམས་པ་དེ་འཁོར་ནས་བསྡད་གི་རེད་བ། བྱས་ཙང་དེ་ནང་བཞིན་གྱི་ནི་དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡི་ཡིད། རྗེས་སུ་བཟུང་བ་ཅི་ཕྱིར་དེ་ཟེར་དུས་ཙང་ནི་བྱས་ཙང་། བུ་སྡུག་པ་ཤི་བའི་མ་དེ། སྤྱོད་ལམ་རྣམ་བཞི་དང་གང་གི་སྐབས་ལ་ཡིན་ན་ཡང་སེམས་པ་དེ་སོ་སོ་གི་བུ་གི་ཐོག་ལ་ཕྱོགས་ལ་འཕྲོ་ནས་བསྡད་བསྡད་པ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་རང་ཉིད་ཀྱི་ཐུགས་ཀྱང་ད་པའི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་རབ་ཏུ་འཕྲོག་པའི་གི་ཨ་ནི་ཁོ་མཁྱེན་བརྩེ་བླ་ན་མེད་པ་དེ་སངས་རྒྱས་ལས་དངོས་སུ་ཐོས་རྒྱུ་བྱུང་མ་སོང་སོ་སོ་ཅིག་དྲན་ནས་ད་དེ་གི་པའི་ག་སོ་མྱ་ངན་དང་གདུང་བ་དེ་པའི་རྟག་ཏུ། བུ་སྡུག་པ་ཤི་བའི་མ་དེ་བུ་ཡི་རྗེས་ལ་སེམས་པ་འཁོར་བ་ནང་བཞིན་བྱས་ནས་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ཀྱང་རྟག་ཏུ་པའི་དེའི་ཐོག་ལ་ཨ་ནི་ག་སོ་རེད། སངས་རྒྱས་ལས་དངོས་སུ་ཐོས་ཐུབ་མ་སོང་སྙམ་པའི་གི་ཐོག་ནས་ཨ་ནི་གདུང་བ་དང་ཨ་ནི་ཁོ་ག་རེ་ཟེར་རེད། འགྱོད་པ་དང་དེ་འདྲའི་རྟག་ཏུ་ཡོང་གི་འདུག་ཅེས་འདི་གསུངས་པ་རེད་ད། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡི་ཡིད། རྗེས་སུ་བཟུང་བ་ཅི་ཕྱིར་དུ། བདག་གིས་ནི་གཏོང་མི་བྱེད། ད་དེ་མྱ་ངན་དང་གདུང་བ་དེ་གི་རྩ་ནས་སེམས་པ་དེ་གཏོང་རོགས་བྱེད་གི་མི་འདུག་ག་དུས་ཡིན་ན་རྟག་ཏུ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་གི་སྐབས་སུ་ཡང་སངས་རྒྱས་ཁྱོད་རང་གི་ཐུགས་རབ་ཏུ་འཕྲོག་པའི་ཆེད་དེ་ངས་ཁྱོད་རང་གི་ཞལ་ནས་དངོས་སུ་ཐོས་རྒྱུ་བྱུང་མ་སོང་སྙམ་པའི་གི་ཐོག་ནས་དེ་གི་གདུང་བ་དེ་ག་དུས་ཡིན་ན་ཡང་སེམས་ཀྱི་ཐོག་ལ་ཨ་ནི་བུ་སྡུག་པ་ཤི་བའི་མ་གི་སྡུག་བསྔལ་གྱི་ཡིད་མི་གཏོང་བ་ནང་བཞིན་བྱས་ནས་ཨ་ནི་རྗེ་རིན་པོ་ཆེ་རང་གི་ཡིད་ཀྱང་དེ་ལྟ་བུའི་སངས་རྒྱས་ལ་དངོས་སུ་ཆོས་ཐོས་རྒྱུ་བྱུང་མ་སོང་སྙམ་པའི་གི་ད་འགྱོད་པ་དང་གདུང་བ་དེ་གི་ཨ་ནི་ཁོ་སེམས་པ་དེ་པའི་གློད་རོགས་བྱེད་གི་མི་འདུག་རྟག་ཏུ་སེམས་པ་དང་པའི་ཆུ་དང་འོ་མ་འདྲེས་པ་ལྟ་བུ་བྱས་ནས་གནས་བསྡད་གི་འདུག་ཅེས་འདི་གསུངས་པ་རེད་ད། ག་ས་གང་གི་ཡིད་བརྟན་མཐོང་བ་ཡིས། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉ་གཅིག་ཐུགས་འཕྲོག་ཆེ་དེ་ན། ཁྱེད་ལས་མ་ཐོས་སྐལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡི་ཡིད། རྗེས་སུ་བཟུང་བ་ཅི་ཕྱིར་དུ། བདག་གིས་ནི་གཏོང་མི་བྱེད། རེད་བ། ད་དེ་འདྲ་ཡིན་ས་རེད། ད་དངོས་སུ་ཐོས་རྒྱུ་བྱུང་མ་སོང་ཟེར་བ། དངོས་སུ་པའི་རྗེ་རིན་པོ་ཆེ་ཁོ་རང་སངས་རྒྱས་ཀྱི་ཞལ་གཟིགས་ནས་ཞལ་མཇལ་བའི་ཞལ་མཇལ་བ་དང་ཞལ་གཟིགས་ནས་སངས་རྒྱས་ཉིད་ཀྱིས་པའི་ཐུགས་འཕྲོག་པའི་གི་དེ་ནི་སངས་རྒྱས་ཁོ་རང་ཡང་པའི་ཐུགས་རབ་ཏུ་འཕྲོག་པའི་མཁྱེན་བརྩེ་བླ་ན་མེད་པ་དེ་སངས་རྒྱས་ལ་དངོས་སུ་ཐོས་པའི་སྐལ་བ་དེ་བྱུང་མ་སོང་། ཡིན་ན་ཡང་ངས་རེད་བ། ད་པའི་ག་རེ་ཟེར་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་ལ་ཕེབས་ནས། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་རྟེན་འབྲེལ་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དང་སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དེ། ག་འདྲ་འདྲ་བོ་ཅིག་བསྟན་ཡོད་ན་སོ་སོ་འདྲ་བོ་ཅིག་རྗེ་རིན་པོ་ཆེ་ཡར་དྲན་འོང་དུས་སྐབས་ལ་ད་ཐུགས་ལ་འདི་འདྲ་ཅིག་གི་ཐོག་ནས་བསྟན་ཡོད་ཀྱི་རེད་སྙམ་པའི་ཐོག་ནས་ཨ་ནི་སེམས་འདི་འདྲ་ཅིག་འཁོར་གྱི་འདུག་ཅེས་འདི་གསུངས་པ་རེད། ད་དེ་ག་འདྲ་རེད་ཟེར་ན། འདི་ལ་འོ་ཁྱེད་སུ་གསུངས་པ་ན་ཁྱོད་རང་གིས། རྟེན་འབྲེལ་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དང་རྟེན་འབྲེལ་སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དེ་སངས་རྒྱས་ཀྱིས་ག་འདྲ་འདྲ་བོ་ཅིག་གསུངས་ཡོད་ན་སོ་སོ་ཅིག་དགོངས་པ་བཞེས་ཡོང་དུས་འདི་ལ་འོ་ཁྱེད་སུ་གསུངས་པ་ན། མཚན་དཔེ་དཔལ་གྱིས་རབ་ཏུ་འབར། མཚན་བཟང་པོ་32དང་། དཔེ་བྱད་བཟང་པོ་80གིས་རབ་ཏུ་སྤྲས་པའི། མཚན་དཔེ་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་གིས། ཚངས་དབྱངས་ཀྱིས་ཟེར་ཏེ་གསུང་དབྱངས་ཡན་ལག་60དང་ལྡན་པའི་ཐོག་ནས། འདི་ནི་འདི་ལྟར་གསུངས་མྱོང་ཅིག་ཟེར། འདི་ནི་ཟེར་དེ་ཀ་བ་གི་འདི་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་བྱས་ན་ང་ཚོ་སངས་རྒྱས་ཀྱི་སྟོན་བྱ་འཇུག་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མཐའ་དག་ལ་གོ་ཆོད་ཀྱི་རེད། དེ་ཡིན་ན་ཡང་ཀ་བ་ལ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ། རྟེན་འབྱུང་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དང་སྟོན་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་འདི་ནི། ད་འདི་འདྲའི་གཅིག་གི་ཐོག་ནས་སྔོན་མ་གསུངས་ཡོད་ཀྱི་རེད་སྙམ་པའི་རེད་བ། འདི་ནི་འདི་ལྟར་གསུངས་མྱོང་འདི། ཡིད་ལ་ཐུབ་པའི་གཟུགས་བརྙན་ནི་ཟེར་དུས་སྐབས་ལ་སེམས་ལ་ཡ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནི། གཟུགས་བརྙན་དེ་ཡ་ཅིག་འཁོར་ཡོང་དུས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་སྐུ་ཡི་བརྙན་དེ་སྐུ་བརྙན་འདྲ་པོ་དེ་ཡ་ཅིག་འཁོར་ཡོང་དུས་ཙ་ནས་ཨ་ནི། འདི་ནི་འདི་ལྟར་གསུངས་མྱོང་འདི། ཡིད་ལ་ཐུབ་པའི་གཟུགས་བརྙན་ནི་ཨ་ནི་ག་རེ་ཟེར་དགོས་རེད། འདི་ནི་འདི་ལྟར་གསུངས་མྱོང་འདི། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་། ད་ཨ་ནི་ཚ་བ་ཡིས་གདུངས་ལ་ཟླ་ཟེར་བཞིན་དུ་རྨས་གསུངས་པ་རེད། སྔོན་མ་ག་རེ་ཟེར་དགོས་རེད། ཨ་ནི་སངས་རྒྱས་ལ་དངོས་སུ་པའི་ཆོས་ཉན་པའི་སྐལ་བ་བྱུང་མ་སོང་སྙམ་པའི་གི་ཐོག་ནས་འགྱོད་པ་དང་གདུང་བའི་བསམ་པ། བུ་སྡུག་པ་ཤི་བའི་མ་ཡི་གི་ཡིད་ལ་གདུང་བ་ཡོད་པ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གི་ཐུགས་ལ་ཨ་ནི་པའི་རྟག་ཏུ་ཡིད་དུ་མ་འབྲལ་བ་གནས་དེ་ཉིད་ཀྱི་གདུང་བ་བྱས་ཡོད་རེད་བ། དེའི་གདུང་བ་དེ། དེའི་གདུང་བ་དེ་དེའི་གདུང་བ་དེ་ཚ་བའི་གདུང་བ་ལ་དཔེ་བཞག་ནས་དེ་ལྟ་བུའི་གི་པའི་ཚ་བའི་གདུང་བ་ལྟ་བུའི་གི་དེ་འདྲའི་གི་གདུང་བ་དེ། རྗེ་རིན་པོ་ཆེ་རང་ཉིད་ཀྱིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་དངོས་སུ་ཞལ་གཟིགས་ནས་གསུང་དེ་ཐོས་ཡོད་མ་རེད། དེ་ཡིན་ན་ཡང་སྔོན་མ་རྒྱ་གར་ལ་ཡིན་ན་འདྲ། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱ་རྒོད་ཕུང་པོའི་རི་ལ་སོགས་པ། རེད་བ། ཨ་ནི་ཅི། ག་སོགས་རེད། ཆོས་འཁོར་དང་པོ་བསྐོར་ས་གི་ཝཱ་ར་ཎ་སི་ལ་སོགས་པ། ཡངས་པ་ཅན་ལ་སོགས་པ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ས་གི་གནས་མཆོག་འདི་དང་འདི་ལྟ་བུ་ལ་སངས་རྒྱས་ཀྱི་ཆོས་ཚུལ་འདི་དང་འདི་ལྟ་བུ་ཅིག་ཚུལ་འདི་འདྲ་ཅིག་གི་ཐོག་ནས་གསུངས་ཡོད་ཀྱི་རེད་སྙམ་པའི་ཐོག་ནས་སངས་རྒྱས་ཀྱི་པའི་སྐུ་ཡི་སྣང་བརྙན་འདྲ་པོ་དེ་སོ་སོ་གི་ཡིད་ལ་ཡ་ཅིག་འཁོར་ཡོང་དུས་ཙ་ནས། སྔར་གྱི་ཨ་ནི་སངས་རྒྱས་ལ་དངོས་སུ་ཆོས་ཐོས་མ་ཐུབ་པའི་གདུང་བ་དང་འགྱོད་པ་དེ། པའི་ཚ་བའི་གདུང་བ་ལྟ་བུ་ཅིག་ཡིན་ན། ཟླ་བའི་འོད་ཟེར་དེ་ཤར་འོང་དུས་སྐབས་ལ་ཟླ་བའི་འོད་ཟེར་དེ་ང་ཚོ་བསིལ་པོ་ཡིན་ཙང་དྲོན་མོ་ཡིན་ཙང་། དེ་ནི་ཚ་གདུང་དེ་པའི་འཇོམས་པར་བྱེད་པ་ནང་བཞིན་བྱས་ནས་སྔོན་མ་སངས་རྒྱས་ལ་དངོས་སུ་ཆོས་ཐོས་མ་ཐུབ་པའི་ཡིད་ལ་འགྱོད་པ་དང་གདུང་བ་དེ་ནི་ཁོ་སངས་རྒྱས་ཀྱི་སྐུ་ཡི་སྣང་བརྙན་འདྲ་པོ་ཅིག་རྗེ་རིན་པོ་ཆེའི་བློ་ཡུལ་ལ་ཡང་འཁོར་འོང་དུས་སྐབས་ལ་དེ་ནི་དེ་ལྟ་བུ་ཅིག་གི་ཐོག་ནས་ངས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་དང་འདི་ལྟ་བུ་ཅིག་ཚུལ་འདི་ལྟ་བུ་ཅིག་གི་ཐོག་ནས་གསུངས་ཡོད་ཀྱི་རེད་སྙམ་པའི་ཐོག་ནས་སངས་རྒྱས་ཀྱི་རེད་བ། སྐུ་ཡི། རེད་བ། སྐུ་ཡི་ག་རེ་ཟེར་དགོས་རེད། ང་ཚོ་ཅིག་སྐུ་དང་གསུང་དང་། དེ་ནས་མཛད་པ་དང་འཕྲིན་ལས་དེ་གའི་དེ་ཡ་བློ་ལ་ཅིག་འཁོར་ཡོང་དུས་ཙ་ནས་དེ་བློ་ལ་འཁོར་དེ་ཡ་དེ་གི་ཐོག་ནས་ཨ་ནི་པའི་ག་རེ་ཟེར་དགོས་རེད། སྙིང་གི་གདུང་བ་དང་འགྱོད་པ་དེ་དག་པའི་སྐད་ཅིག་ཉིད་དུ་ཨ་ནི་པའི་ག་རེ་ཟེར་དགོས་རེད། ཟླ་བའི་འོད་ཟེར་ཤར་འོང་དུས་སྐབས་ལ་པའི་ཚ་གདུང་འཇོམས་པ་ནང་བཞིན་བྱས་ནས་ཨ་ནི་སྐད་ཅིག་ཉིད་དུ་ད་མེད་པ་བཟོ་བཞག་གི་འདུག་ཡང་མིན་ན་སྙིང་གི་གདུང་བ་དང་ཨ་ནི་འགྱོད་པ་དེ་ལྟ་བུ་དེ་ཚ་བའི་ཚ་བ་འདྲ་བོ་ཅིག་ལ་དཔེ་བཞག་ནས་ད་དེ་ལ་ཟླ་བའི་འོད་ཟེར་ཤར་འོང་དུས་སྐབས་ལ་དེ་ནི་ཚ་བའི་གདུང་བ་དེ་མེད་པ་བཟོ་བ་ལ་ཤིན་ཏུ་ཕན་པོ་ཡོད་རེད་བ། དེ་འདྲ་ཡིན་ཙང་སྔོན་མའི་གི་སངས་རྒྱས་ཀྱི་གསུང་ཚུལ་འདི་ལྟ་བུ་ཅིག་གི་ཐོག་ནས་གསུངས་ཡོད་ཀྱི་རེད་སྙམ་པའི་ཐོག་ནས་ཡ། རྗེ་རིན་པོ་ཆེའི་ཐུགས་ལ་ཡ་ཅིག་འཁོར་འོང་དུས་སྐབས་ལ་ད་དེ་གི་པའི་སྔོན་མའི་གི་དེ་ནི་ཡང་སངས་རྒྱས་ལ་དངོས་སུ་ཆོས་མ་ཐོས་པའི་འགྱོད་པ་དང་གདུང་བའི་བསམ་པ་དེ་ལ་ཞེ་དྲག་ཕན་གི་འདུག་ཅེས་འདི་གསུངས་པ་རེད། གདུངས་ལ་ཟླ་ཟེར་བཞིན་དུ་རྨས། རྨས་ཞེས་པ་ནི་ཕན་པའི་དོན་དག་རེད། ཨ་ནི། འདི་དང་མཐུན་པ་བྱས་ནས་རྗེ་རིན་པོ་ཆེའི་ལྷག་མཐོང་ཆེན་མོ་ནང་དེ་ཡོད་རེད་བ། རེད་བ། བརྗོད་གཞི་གཅིག་པ་རེད། འགྲོ་ལུགས་གཅིག་པ་གི་ཐོག་ནས་ཡོང་གི་ཡོད་རེད། ལྷག་མཐོང་ཆེན་མོའི་གི་དེ་ནི་བར་ག་ཚིགས་བཅད་གཅིག་གི་ནང་བསྟན་འདུག་ག་སོ། རི་བོང་བྱ་རྒོད་ཕུང་པོ་ཞེས་གྲགས་པའི། རྨད་བྱུང་ས་འཛིན་མཆོག་དེ་མངོན་བྱས་ནས་ཟེར་བ། ས་ཆེན་རྣམ་པ་དྲུག་ཏུ་གཡོ་མཛད་ཅིང་། ཨ་ནི་ཞི་རྒྱས་འོད་ཀྱིས་མཛེས་པའི་ཆོ་འཕྲུལ་གྱིས། ཐུབ་པའི་དཔལ་གྱི་མགུལ་ནས་བཀའ་སྩལ་པ། མདོ་སྔགས་གཉིས་ཀྱི་ལམ་གྱི་སྲོག་ལྟ་བུ། ཨ་ནི་འཕགས་པའི་སེང་གེས་བསྐྲུན་པའི་ཡུམ་ཆེན་མོ། ལེགས་བཤད་ཟླ་མེད་ཤེས་རབ་ཕ་རོལ་ཕྱིན། བྱས་ཙང་ཨ་ནི། བྱ་རྒོད་ཕུང་པོའི་རི་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ། རང་ཉིད་ཀྱི་གདན་སེང་གེ་ཡི་ཁྲི་བཤམས་པ་ལ་བཞུགས་ནས། དེ་ནས་ཆོས་མ་བསྟན་པའི་སྔ་རོལ་དུ་ས་རྣམ་པ་དྲུག་ཏུ་གཡོ། སངས་རྒྱས་ཀྱི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་པའི་ཆོ་འཕྲུལ་ལས། ཨ་ནི་རེད་བ། པའི་ག་སོགས་རེད། བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་མཐའ་དག་སྤྱན་དྲངས་ནས། དེ་ནས་མཚོ་དེ་ལྟ་བུ་གཅིག་གི་དབུས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཙོ་བོ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་བསྟན་སྟངས་འདི་འདྲ་དང་འདི་འདྲ་གཅིག་གི་ཐོག་ནས་སྔོན་མ་བསྟན་ཡོད་རེད་ཟེར་ཡག་གི་དེ་གསུངས་ཡོད་རེད་བ། ད་དེ་ད་རེས་འདི་ལ་ཡང་དེ་རེད་འདུག་བ། དེ་རེད་ཤག་འདི་ལའོ་ཆོས་སུ་གསུངས་པ་ན། མཚན་དཔེའི་དཔལ་གྱིས་རབ་གཏུམ་པ། འོད་ཀྱི་དྲ་བས་ཡོངས་གང་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ལའོ་ད་འདི་རེད་ཤག་འདི་ལའོ་ཆོས་སུ་གསུངས་པ་ན་ཟེར་བ། མཚན་དཔེའི་དཔལ་གྱིས་རབ་གཏུམ་པ། འོད་ཀྱི་དྲ་བས་ཡོངས་བསྐོར་བའི་བརྟེན་པ་ཟེར་དུས་སྐུ་ཡི་ཡོན་ཏན་བསྟན་དགོས་པ་རེད་ཟེར། སྐུ་ཡི་ཡོན་ཏན་བྱས། བརྟེན་པ་དེ་ཡི་མཚུངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཟེར་ཡ་དེ་གི་གསུང་གི་ཡོན་ཏན་བསྟན་དགོས་པ་རེད་ཟེར། དེ་གི་ཤུགས་ལ་ག་རེ་བསྟན་དགོས་པ་རེད་ཟེར་ན། ཐུགས་ཀྱི་ཡོན་ཏན་དེ་ཤུགས་ལ་བསྟན་དགོས་ཡོད་རེད་གསུངས་གི་འདུག་འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐོས་པའི་གཟུགས་བརྙན། ད་ཡིད་ཟེར་ཡོང་དུས་སྐབས་ལ་ང་ཚོ་རྗེ་རིན་པོ་ཆེ་གི་ཡིད་ཞིང་ཁམས་དག་པའི་ཡིད་ལ་ཟེར་གི་འདུག་ཞིང་ཁམས་དག་པའི་དེ་ནི་ཡིད་ཀྱི་མེ་ལོང་ལ། ང་ཚོ་མེ་ལོང་ཤིན་ཏུ་དག་པའི་མེ་ལོང་ལ་གཟུགས་བརྙན་འཁྲུལ་པ་ནང་བཞིན་བྱས་ནས། ང་ཚོ་ཞིང་ཁམས་དག་པའི་ཡིད་ཀྱི་ངོ་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་སྐུ་ཡི་གཟུགས་བརྙན་དེ་ཡང་འཆར་ཡོང་དུས། རེད་བ། སྐུ་ཡི་གཟུགས་བརྙན་དེ་ཡང་འཆར་ཡོང་དུས་ཙམ་ནས། འཆར་བ་ཙམ་གྱིས། ཙམ་སྒྲ་ཞིག་འདུག་བ། འཆར་བ་ཙམ་གྱིས། འཆར་བ་ཙམ་གྱིས། དེ་ནི་ཚ་བ་ཡིས་གདུང་བའི་གང་ཟག་ལ། ཟླ་བའི་འོད་ཟེར་འཕྲོ་བ་ནང་བཞིན། ཆེས་ཤིན་ཏུ་སྨན་པ་དང་ཕན་པ་རེད་ཤག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་རྣམ་པར་དག་པ་དེ་སོ་སོའི་ཡིད་ལ་ཡང་འཁོར་བ་ཙམ་གྱིས། ཨ་ནི་ངས་སངས་རྒྱས་ལ་དངོས་སུ་ཆོས་དེ་ལྟ་བུ་ཅིག་ཐོས་པའི་སྐལ་བ་མ་བྱུང་སྙམ་པའི་ད་འགྱོད་པ་དང་གདུང་བའི་བསམ་པ་དེ་ཨ་ནི་མར་ཆུང་འགྲོ་བ་ལ་ཤིན་ཏུ་ཕན་པོ་འདུག་ཟེར་ད་དེ་གསུང་གི་ཡོད་ས་རེད། ཡིད་ལ་ཐོས་པའི་གཟུགས་བརྙན་ནི། འཆར་བ་ཙམ་གྱིས་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་སྨན། ཡ་དེ་འགྲིག་ས་རེད་བ། དེ་ཡག་པོ་འདུག་དཔེ་ཡག་པོ་འདུག་འཆར་བ་ཙམ་གྱིས་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་སྨན། དེ་ལྟར་རྨད་དུ་བྱུང་བ་ཡི་ལུས། ད་དེ་རེད། དེ་ལྟར་རྨད་དུ་བྱུང་བ་ཡི་ལུས་གཟུགས་དེ་ཡང་མི་མཁས་པས། སྐྱེ་བོས་འཕགས་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། ད་དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྟོན་བྱང་ཆུབ་ཀྱི་ལུས་རྟོགས་ཀྱི་བསྟན་པ་ཡིན་ན་འདྲ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འདི་རྟེན་འབྲེལ་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དང་། སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དེ་ད་རེས་ང་ཚོ་སྐབས་བབ་འདིར་སྦྱང་འཇུག་ད། སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དང་། རྟེན་འབྲེལ་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་འདི། དེ་ལྟར་རྨད་དུ་བྱུང་བ་ཡི་ལུས་གཟུགས་ཟེར་དེར་སྦྱར་དགོས་རེད། དེ་ཡང་མི་མཁས་པའི་སྐྱེ་བོ་རྣམས་ཀྱིས། མི་མཁས་པའི་སྐྱེ་བོ་དེ་ག་རེ་བཞག་དགོས་རེད་ཟེར་ན། ད་ང་ཚོ་རྒྱ་གར་ལ་ཡིན་ན་འདྲ། བོད་ལ་ཡིན་ན་འདྲ། མི་མཁས་པའི་སྐྱེ་བོ་དེ་རྒྱ་བོད་གཉིས་ཀར་ཡོད་བསྡད་པ་ཞིག་རེད་ཟེར་ནས་དེ་གསུངས་རྗེ་རིན་པོ་ཆེ། ལྷག་པར་དུ་དེ་ནི་བོད་ལ། རྒྱ་གར་ལ་ཡིན་ན་ད། དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་ད་དབུ་མ་ཐལ་འགྱུར་ལུགས་གཞི་བཟུང་བྱེད་འོང་དུས་སྐབས་ལ་བྱེ་བྲག་སྨྲ་བ་མདོ་སྡེ་པ། དེ་ནས་སེམས་ཙམ་པ་དབུ་མ་རང་རྒྱུད་པ་ལ་སོགས་པ་དེ་ཚོ་རེད། རེད་བ། ཁོང་ཚོ་གི་དེ་ནི་དེ་ཚོ་བཞག་ན་འགྲིག་གོ་རེད། ཨ་ནི་དེ་ཚོ་རེད། ད་བོད་ལ་ཡིན་ན་དེ་ནི་ང་ཚོ་དགག་བྱ་ཆ་ཆེ་བ་འདོད་མཁན་གྱི་ཨ་ནི་བོད་ཀྱི་མཁས་པ། ཡང་དགག་བྱ་ཆ་ཆུང་བ་འདོད་མཁན་གྱི་བོད་ཀྱི་མཁས་པ། ད་དེ་ཚོ་གི་པས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་རྟེན་འབྱུང་གི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ། རྟེན་འབྲེལ་གྱི་རྣམ་གཞག་ལ་མི་གནས་པ་ཙམ་དུ་མ་ཟད། རྟེན་འབྲེལ་གྱི་རྣམ་གཞག་ལ་དཔེ་གྲོགས་སུ་བྱེད་མཁན་གྱི་སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་མི་མཁས་པའི་སྐྱེ་བོ་དག་གིས། དེ་ལྟར་རྨད་དུ་བྱུང་བ་ཡི་ལུས་གཟུགས་དེའང་མི་མཁས་པས། མི་མཁས་པའི་སྐྱེ་བོ་དག་གིས། མི་མཁས་པའི་སྐྱེ་བོ་དེ་དག་གིས། མི་མཁས་པའི་སྐྱེ་བོ་དེ་དག་གིས་དངོས་གནས་དྲང་གནས་བྱས་པ་ཡིན་ན། རྟེན་འབྱུང་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དང་། རྟེན་འབྲེལ་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་ཀྱི་ལྟ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྙིང་པོ་དེ་རེད། ཡིན་ན་ཡང་དེའི་མཁྱེན་ཚུལ་དེ་ལ་མི་མཁས་པའི་སྐྱེ་བོ་དག་གིས་དེ་ནི་དགག་བྱ་ཆ་ཆེ་འོང་དུས། རང་བཞིན་གྱིས་གྲུབ་པ་བཀག་འོང་དུས་རྟེན་འབྲེལ་བཀག་གི་ཟེར་ཡང་འདྲ་བོ། རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྐབས་ལ་དངོས་སུ་ཞལ་ནས་རྟེན་འབྲེལ་བཀག་གི་ཟེར་ནས་མ་གསུངས་པ་ཡིན་ན་ཡང་རྟེན་འབྲེལ་གྱི་རྣམ་གཞག་ལ་རྩིས་ཆུང་འགྲོ་ཡང་འདྲ་བོ། རེད་བ། ཡང་དགག་བྱ་ཆ་ཆུང་འོང་དུས་སྐབས་ལ། དགག་བྱ་དེ་སངས་རྒྱས་ཀྱི་དཔེ་མཐར་ཐུག་པའི་ལྟ་བའི་དགག་བྱ་དེ་རང་བཞིན་གྱིས་གྲུབ་པ་མ་རེད། དེ་ག་རེ་ཟེར་ན་གཟུང་འཛིན་རྫས་གཞན་དུ་གྲུབ་པ་རེད་ཟེར་ཡང་འདྲ་བོ། གང་ཟག་ང་གཅིག་བརྩིས་པའི་རྫས་བཏགས་པའི་སྟོང་པ་དེ་རེད་ཟེར་ཡང་འདྲ་བོ། ཡང་ཕྱིས་བློ་གནོད་མེད་ལ་སྣང་ཡུལ་གྱིས་མ་ཤར་བ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་རེད་ཟེར་ཡང་འདྲ་བོ། དགག་བྱ་ཆ་ཆུང་སོང་རེད། ཆ་ཆུང་སོང་རེད་བ། བྱས་ཙང་དེ་རེད་བ། བོད་ལ་ཆ་བཞག་པ་ཡིན་ན་ཡང་དེ་ནི་དགག་བྱ་ཆ་ཆེ་བ་ཟེར་ཏེ་དགག་བྱ་དང་དགག་བྱ་གི་ཁྱད་པར་མ་ཕྱེ་བ་ཅིག་ལ་ཡོངས་རྫོགས་བཀག་དགོས་ཟེར་ཡང་འདྲ་བོ། དེ་སངས་རྒྱས་ཀྱི་དགོངས་པ་འཁྲུལ་མེད་རེད་ཟེར་ཡང་འདྲ་བོ། ཡང་རང་བཞིན་གྱིས་གྲུབ་པ་ཡོད་རེད་བཀག་འོང་དུས་སྐབས་ལ་ང་ཚོ་ཅིག་ག་ས་དགག་བྱ་ཆ་ཆུང་ནས། ང་ཚོ་ཁྱད་པར་སྲིད་དེ་ག་ས་ང་ཚོ་རང་བཞིན་ཁྱད་པར་སྲིད་དེ་ཟེར་ཡ་ཅིག་ཡོད། དེ་ག་ས་ཅིག་དགག་བྱ་རེད་ཟེར་ཡང་འདྲ་བོ། རེད་བ། རྣལ་འབྱོར་བཞི་ལ་མི་ལྟོས། ངེས་བཟུང་བཞི་ལ་མི་ལྟོས། རྒྱུ་རྐྱེན་བཞི་ལ་མི་ལྟོས། རང་བཞིན་ཁྱད་པར་སྲིད་དེ་ཟེར་ཡང་འདྲ་བོ། ཨ་ནི་ག་ས་ཅིག་རེད། རིགས་པའི་དཔྱད་བཟོད་དུ་གྲུབ་པ་བཀག་འོང་དུས་སྐབས་ལ་དཔེ་ལྟ་བ་མཐར་ཐུག་དེ་སྟོང་འགྲོ་གི་རེད་ཟེར་ཡང་འདྲ་བོ། ཡང་དཔེ་ག་སོགས་རེད། ང་ཚོ་སྤྱི་ཡོངས་ལ་མི་དཔྱོད་པའི་ལྟ་བ་འདི་སྟོང་ཉིད་རེད་ཟེར་ཡང་འདྲ་བོ། རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བྱང་ཆུབ་ཀྱི་དོན་དག་དེ་ཕར་སྤྲོས་སྤྲོས་འདྲ་ཞིག་མ་སོང་བཏང་བཞག་ཡོད་རེད་ད་ཀོ། དཔེ་ག་སོགས་ཆུ་དྭངས་མ་འདྲ་ཞིག་མ་སོང་སྤྲོས་སྤྲོས་དང་རྙོག་མ་འདྲ་ཞིག་ཕར་བཟོ་བཞག་རེད་ད། དེ་ལྟར་རྨད་དུ་བྱུང་བ་ཡི། ལུས་གཟུགས་དེ་ཡང་མི་མཁས་པའི་སྐྱེ་བོ་རྣམས་ཀྱིས་བད་པ་མཛའ་བཞིན་ཟེར། བད་པ་མཛའ་བཞིན་ཟེར་རྩྭ་བད་པ་ཟེར་ཡ་ཅིག་ཡོད་མ་རེད། འདི་རྩྭ་བད་པ་ཟེར་དུས་སྐབས་ལ་རྩྭ་འདི་འདུག་རྩྭ་ཁ་ཤས་ཀྱིས་རྩྭ་ཟེར་དུ་ཟེར་གི་འདུག་ རྩྭ་བྱི་འཛག་ཟེར་གི་འདུག་གང་ལྟར་ཀྱང་རྩྭ་བད་པ་འཛག་ཟེར་དུས་སྐབས་ལ། ཡར་ཅིག་ལོ་མ་འདྲ་པོ་དང་ཡལ་ག་འདྲ་པོ་དེ་ཡར་ཅིག་རྒྱས་ཡོང་དུས་ཙམ་ནས་ད་དེ་སྐྱེ་ས་འདྲ་པོ་དེ་ང་ཚོ་དེར་ཟེར་འདུག་ཨ། དེ་ང་ཚོ་ཁྱི་ལུས་བསྡད་ས་གི་ཁྱི་གི་དེ་ནི་ང་ཚོ་དེ་ཡོད་ར། གཡའ་དང་དེ་ནི་སྤང་ཚོ་ལ་སྐྱེ་གི་རེད་གསུངས་རྒྱལ་བ་དགེ་འདུན་རྒྱ་མཚོ་གིས། རྩྭ་དེ་ཡར་ཅིག་སྐྱེ་ཡོང་དུས་སྐབས་ལ་དཔེ་དུ་ལོ་མ་འདི་ཚོ་ཕར་ཚུར་ཏོག་ཙམ་ཕར་ཚུར་འཛིངས་ནས་ཕར་ཚུར་སིལ་སིལ་བཏང་ནས་རྩྭ་ག་པར་ཡིན་ཁྱི་ནི་མི་ཤེས་གི་ཅིག་རྩྭ་འདི་གི་ལོ་མ་ག་དེ་རེད། རྩྭ་འདི་གི་ལོ་མ་ག་དེ་རེད། ལོ་མ་དང་རྩ་བ་གི་དབྱེ་བ་ཕྱེ་མི་ཐུབ་གི་དེ་འདྲའི་གི་དཔེ་རྩྭ་དཔེ་ཕན་ཚུན་དཔེ་འཛིང་ཟེར་དུས་སྐབས་ལ་ཕན་ཚུན་སྤྲད་སྤྲད་བཏང་ནས་ཡར་སྐྱེ་བཞག་འགྲོ་གི་རྩྭ་ཅིག་བྱས་ཙང་། དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྐབས་ལ་རྟེན་འབྱུང་བཀག་གི་ཡོད་མ་རེད། རྟེན་འབྱུང་བཞག་འོང་དུས་རང་བཞིན་གྱིས་གྲུབ་པ་བཞག་གི་ཡོད་མ་རེད། རྟེན་འབྱུང་བཀག་པའི་སྟེང་ནས་རང་བཞིན་མ་རེད། རང་བཞིན་གྱིས་གྲུབ་པ་བཀག་པའི་སྟེང་ནས་རྟེན་འབྱུང་བཞག་ཡ་དང་། རྟེན་འབྱུང་འཇོག་པའི་སྟེང་ནས་ཨ་ནི་ག་རེ་ཟེར་དགོས་རེད། རང་བཞིན་གྱིས་གྲུབ་པ་བཀག་པའི། རྟེན་འབྱུང་འཇོག་པ་དང་རང་བཞིན་གྱིས་གྲུབ་པ་བཀག་པའི་བར་མཚམས་ལ་དེ་ལ་དཔེ་དབྱེ་བ་སོ་སོ་ཕྱེ་ནས་བཞག་པའི་ཚུལ་དེ་སངས་རྒྱས་ཀྱིས་གསལ་བར་གསུངས་ཡོད་རེད་པ། ཡིན་ན་ཡང་གསུངས་པའི་དོན་དེ་མི་མཁས་པའི་དབང་གིས་ཨ་ནི་མཐའ་དག་བཀག་དགོས་ཟེར། རྟེན་འབྱུང་དང་རང་བཞིན་གྱིས་གྲུབ་པ་གཉིས་ཀ་བཀག་དགོས་རེད། རྟེན་འབྱུང་དང་རང་བཞིན་གྱིས་གྲུབ་པ་གཉིས་ཀ་བཞག་དགོས་རེད། དགག་བྱ་དེ་རང་བཞིན་གྱིས་གྲུབ་པ་མ་རེད། གཞན་པ་ཅིག་རེད། དགག་བྱ་དེ་རང་བཞིན་གྱིས་གྲུབ་པ་མ་རེད། གཞན་པ་ཅིག་རེད་ཟེར་ཡ་འདྲ་པོ་དེ་འདྲའི་གི་འགྲེལ་བཤད་འདྲ་མི་འདྲ་རྒྱ་བོད་གཉིས་ཀ་ལ་རྒྱག་ནས་དེ་ནི་མི་མཁས་པའི་སྐྱེ་བོ་དག་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་དོན་དེ་རྩྭ་བད་པ་ནང་བཞིན་བྱས་ནས་དཔེ་དེ་ཞེ་པོ་ཅིག་གི་རྙོག་འཛིང་ཆེན་པོ་ཅིག་བཟོ་བཞག་ཡོད་རེད་ཟེར་ད། སྐྱེ་བོ་བད་པ་འཛག་བཞིན་དུ། རྣམ་པ་ཀུན་ཏུ་འཛིང་བར་བྱེད། འཛིང་ཟེར་འོང་དུས་སྐབས་ལ་དཔེར་ན། འདུག་སེ་ཕར་ག་སོགས་རེད། དཔེ་སྤྲད་སྤྲད་འདྲ་པོ་ཞིག་བཏང་ནས་ཚུར་ཆད་ཀྱི་མི་ངན་རེ་བཟོ་བཞག་ཡ་དེ་ལ་འཛིང་བ་ཟེར་དགོས་ཟེར་བ། སྐྱེ་བོ་བད་པ་འཛག་བཞིན་དུ། རྣམ་པ་ཀུན་ཏུ་འཛིང་བར་བྱེད་ཟེར་བ། རེད། དེ་འདྲ་ཡིན་ཙང་ད་འདི་དངོས་གནས་རེད་དོ། རྗེ་རིན་པོ་ཆེ་གིས། བྱས་ཙང་སྐྱེ་བོ་བད་པ་འཛག་བཞིན་དུ། རྣམ་པ་ཀུན་ཏུ་འཛིང་བར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འགྲོ་ནས་འཆད་ཀྱི་ནི། དགོངས་པ་ཡོངས་འདུ་ཡོན་ཏན་བརྩེ་ཟེར་དོ། བྱས་ཙང་རྗེ་རིན་པོ་ཆེ་གིས་སྔོན་གྱི་བོད་མཁས་པའི་གི་ལེགས་བཤད་དག་ལ་ཡང་ཆ་འཇོག་བྱས་མི་འདུག་ཨ། དེ་འདྲ་ཡིན་ཙང་ང་ཚོ་དེ་རེད་བ། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་གི་དེ་ནས་དབུ་ལ་རྩོམ་པ་དམ་བཅའ་བྱེད་འོང་དུས་སྐབས་ལ། གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངག་མང་ཐོས་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ན། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་གསུངས་ཡ་དང་། ཨ་ནི་རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་གྱི་དེའི་རྩོམ་པ་དམ་བཅའ་བྱེད་པ་དེ་ག་རེ་གསུངས་འདུག་ག་རེ་ཟེར། དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་ཟེར་བ། ཕྱོགས་འདི་ལུས་ལྡན་མཁྱེན་ལྡན་ཕལ་མོ་ཆེ། དཔྱད་པའི་དྲི་མ་སྦགས་པ་བསལ་ཞིང་ཟེར་མི་འདུག་ཕྱོགས་འདི་ཟེར་དུས་བོད་ཁ་བ་གངས་ཅན་གྱི་ལྗོངས་ན་ནི་དབུ་མའི་ལྟ་བ་བཤད་མཁན་མང་ཆེ་བ་གིས་དེ་ནི་དབུ་མའི་ལྟ་བའི་གི་ཐོག་ལ་འགྲེལ་བཤད་རྒྱག་སྟངས་དེ། དྲི་མ་མེད་པའི་གཞུང་ལུགས་དེ་ལ་རང་གི་བློ་ཡི་དྲི་མས་སྦགས་པ་བྱས་ནས་འགྲེལ་བཤད་ལོག་པ་ཅན་རྒྱག་བཞག་འདུག་དཔྱད་པའི་དྲི་མ་སྦགས་པ་བསལ་ཞིང་དང་ཟེར་དུས་སྐབས་ལ་རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་རྩོམ་པའི་དགོས་པ་དེ་ཡིན་ཟེར་མི་འདུག་ཕྱོགས་འདི་ལུས་ལྡན་མཁྱེན་ལྡན་ཕལ་མོ་ཆེ། དཔྱད་པའི་དྲི་མ་སྦགས་པ་བསལ་ཞིང་དང་། དེ་ནས་གཞན་གྱིས་ཀུན་ཤེས་ཡང་དག་བཤད་པ་ཡི། དབུ་མ་འཇུག་པའི་རྒྱ་ཆེར་བཤད་པར་བྱ་ཟེར་ཡ་དེ། བྱས་ཙང་དེ་འདྲའི་སྐྱེས་བུ་དེ་སྐབས་ལ་ཁོ་དེ་འདྲའི་གི་དཔེ་ཧ་ཅང་གི་དབུ་མའི་ལྟ་བའི་ཐོག་ལ་རེད་བ། བཤད་ཚུལ་རྣམ་པ་སྣ་ཚོགས། འགྲིག་པ་དང་མི་འགྲིག་པའི་བཤད་ཚུལ་རྣམ་པ་སྣ་ཚོགས་དེ་ཕར་འཛིང་བསྡད་པའི་འཛིང་བསྡད་ནས་དཔེ་འཁྲུལ་པའི་སྐབས་འདྲ་པོ་ཅིག་ལ་དཔེ་ལས་ཀ་འདྲ་དུ་མ་སོང་ནས་འཁྲུལ་པའི་སྐབས་འདྲ་པོ་ཅིག་ལ་དེ་ནས་རྗེ་རིན་པོ་ཆེ་གཞི་ནས་བོད་ལ་ཕེབས་འདུག་ད་ཕེབས་ནས་ཁོ་རང་གི་ཐོས་བསམ་སློབ་གཉེར་བྱས། རེད་བ། དེ་ནས་དཔེ་རྣམ་ཐར་ལ་མཇལ་བ་ཡིན་ན་ཟླ་བ་གཅིག་གཉིས་དེ་འདྲའི་དཔེ་མཚམས་ལ་བཞུགས་ནས། ང་ཚོ་རྒྱ་གར་མཁས་པའི་ལེགས་བཤད་བསྟན་བཅོས་ལ་གཟིགས་རྟོག་མཛད་ནས་མཚམས་ལ་བཞུགས་ཡ་འདྲ་པོ་དེ་འདྲ་འདུག་བ། སངས་རྒྱས་ཀྱི་དཔེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལ་གཟིགས་རྟོག་མཛད་ནས་མཚམས་ལ་བཞུགས་ཡ་འདྲ་པོ་དེ་འདྲ་འདུག་བ། མཚམས་ལ་བཞུགས་ཡ་འདྲ་པོ་དེ་འདྲ་འདུག་བ། བཀའ་འགྱུར་དང་བསྟན་བཅོས་དེ་ཚོ་དཔེ་གཟིགས་རྟོག་མཛད་ནས་མཚམས་ལ་བཞུགས་ཡ་འདྲ་པོ་དེ་འདྲ་དེ་རྣམ་ཐར་ནང་ཐོན་གྱི་འདུག་བ། བྱས་ཙང་དེ་འདྲའི་བྱས་བྱས་ཁོ་ནི་དཔེ་ག་སོགས་རེད། སངས་རྒྱས་ཀྱི་ཕུགས་ཀྱི་དགོངས་པ་འཁྲུལ་མེད་ཀྱི་ལྟ་བ་དེ་ག་འདྲ་ཅིག་རེད་ཤག་ཟེར་ནས་དཔེ་པར་རིས་འབྱེད་མཁན་འདྲ་པོ་དེ། རེད་བ། པར་རིས་འབྱེད་མཁན་འདྲ་པོ་དེ་ནི་འདི་རེད་འདི་མ་རེད་ཟེར་ནས་པར་རིས་སོ་སོ། རྗེ་རིན་པོ་ཆེ་གི་རྗེས་མ་ད་ལྟ་བའི་དཔྱད་པ་རྫོགས་པའི་རྗེས་ལ་དེ་ནི་ལྟ་བའི་ལེགས་བཤད་ཆེན་མོ་ལྔ་ཡིས་མཚོན་པའི་གཞུང་ལུགས་དེ་གའི་དེ་བརྩམས་ནས་ད་པར་རིས་མ་འདྲེས་པ་འབྱེད་པ་བྱས་པ་རེད་བ། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འགྲོ་ནས་འཆད་ཀྱི་ནི། དགོངས་པ་ཡོངས་འདུ་ཡོན་ཏན་བརྩེ། རྗེ་རིན་པོ་ཆེ་ཁྱོད་རང་གི་དགོངས་པ་མཐར་ཐུག་དེ་ག་རེ་རེད་ཤག་ཨ་ནི་ཞེ་པོ་ཅིག་དཔེ་ལོ་མང་པོའི་བར་དུ་དབུ་མའི་ལྟ་བ་གི་ཐོག་ལ་ཐོས་བསམ་སྒོམ་གསུམ་བྱས་ནས་རེད་བ། ཨ་ནི་འབད་པ་བྱས་པ་ཡིན་ཅིང་དེ་གསུངས་ཡིན་ས་རེད། ཚུལ་འདི་མཐོང་ནས་བདག་གིས་ནི། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འགྲོ་ནས་འཆད་ཀྱི་ནི། དགོངས་པ་ཡོངས་འདུ་ཡོན་ཏན་བརྩེ། ད་དེ་ངོ་ཤ་ཞིག་མི་རེད་དེ་རེད།